སྤྱི་ཟླ་5་པའི་ཚེས་30་ཉིན་ལ་ཝོལ་སི་ཊི་རིཊ་གསར་ཤོག་གིས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་དཀར་ནག་གཉིས་བར་གསར་འགོད་པའི་ཐོངས་མཆན་ཧ་ལམ་ཡོད་ཚད་བཀག་སྡོམ་བྱས་ཚར་འདུག་དེའི་རྗེས་ལ་རྒྱ་ནག་གཞུང་འབྲེལ་གསར་ཁང་གོ་ལའི་དུས་བབ་ཀྱི་ཊུའི་ཊར་དྲ་ལམ་ཐོག་ཏུ། ཐོངས་མཆན་དེ་བཞིན་མཚོན་ཆ་ལ་བེད་སྤྱོད་གཏོང་མཁན་དང་པོ་དེ་རྒྱ་གར་རེད། ཐ་ན་ད་ལྟའི་ཆར་རྒྱ་དཀར་ནག་གཉིས་བར་གསར་འགོད་པ་ཚོ་དང་གསར་འགྱུར་བརྒྱུད་ལམ་ཁག་གི་འབྲེལ་ལམ་ཆད་བཅུག་པ་རེད་ཅེས་འཁོད་འདུག་དེ་ནི་ལོག་འགྲེལ་རེད། ཐོངས་མཆན་གོ་མཚོན་ཅན་དུ་བསྒྱུར་མཁན་ཐོག་མ་དེ་རྒྱ་ནག་རེད། གོ་ལའི་དུས་བབ་ཀྱིས་ཅང་མ་འགོར་བར་ཊུའི་ཊར་ཐོག་གི་བཙོན་ཐོ་དེ་ནག་བསུབ་བཏང་ཡོད་ཀྱང་། དེ་ཡིས་པེ་ཅིང་གི་ལངས་ཕྱོགས་གསལ་པོ་མཚོན་ཡོད། 2020་ལོའི་སྤྱི་ཟླ་6་པར་འཕགས་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་བར་ཟིང་འཁྲུག་ལངས་ནས། ཉུང་མཐའ་ཡང་རྒྱ་གར་གྱི་དམག་མི་20་དང་རྒྱ་ནག་གི་དམག་མི་བཞི་ཡི་ཚེ་སྲོག་ཤོར་བ་ནས་བཟུང་སྟེ། རྒྱ་དཀར་ནག་གཉིས་ཀྱིས་ཕན་ཚུན་ལ་གསར་འགོད་པ་ཚོའི་ཐོངས་མཆན་ལ་དམ་དྲག་བྱེད་རེས་ཀྱིས། གསར་འགྱུར་བརྒྱུད་ལམ་ཁག་གི་བར་ཁ་གཏད་ཀྱི་རྣམ་པ་ཇེ་གསལ་ཕྱིན་ཡོད་པ་རེད། ཕྱོགས་གཉིས་ཕན་ཚུན་ཐོངས་མཆན་བཀག་སྡོམ་བྱས་པའི་གནས་ཚུལ་གསར་པ་དེ་2020་ལོའི་སྤྱི་ཟླ་4་པའི་ཚེས་4་ཉིན་ནས་འགོ་བརྩམས་ཏེ། སྐབས་དེར་རྒྱ་ནག་གཞུང་གིས་ནམ་རྒྱུན་རྒྱ་ནག་ནང་དུ་གནས་སྡོད་བྱེད་མཁན་རྒྱ་གར་གྱི་གསར་འགོད་པ་གཉིས་རྒྱ་ནག་ཏུ་ལོག་བཅུག་མེད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། དེ་ནི་རྒྱ་གར་གྱིས་རྒྱ་ནག་གི་གསར་འགོད་པ་ཚོ་ལ་དབྱེ་འབྱེད་ཁྱད་གསོད་བྱེད་པའི་བྱེད་སྟངས་ལ་བར་འདུམ་གྱི་བརྡ་ལན་སློང་བ་ཞིག་ཡིན་ཞེས་བརྗོད་འདུག་འོན་ཏེ་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། པེ་ཅིང་གི་བྱེད་སྟངས་དེ་ནི་རྒྱ་ནག་གིས་རྒྱ་གར་ཤར་རྒྱུད་ཨ་རུ་ན་ཅལ་མངའ་སྡེ་ཡི་ས་གནས་11་གི་ས་མིང་བཟོ་བཅོས་བཏང་ནས་ཉིན་འགའ་ཤས་ཕྱིན་པའི་རྗེས་སུ་སྤེལ་བ་ཞིག་རེད་འདུག་རྒྱ་ནག་གཞུང་གིས་དེ་ནི་བོད་ཀྱི་ལྷོ་རྒྱུད་ཀྱི་ས་ཁུལ་ཡིན་པ་དང་། རྒྱ་ནག་གི་མངའ་ཁོངས་རེད་ཅེས་བརྗོད་མུས་ཡིན་པ་རེད། པེ་ཅིང་གིས་རྟག་པར་ཆབ་སྲིད་ཀྱི་དམིགས་ཡུལ་ངན་པ་བཅངས་ཏེ། རྒྱལ་ཁབ་གཞན་གྱི་གསར་འགོད་པ་ཚོར་ཐོངས་མཆན་བཀག་སྡོམ་བྱེད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།